ནང་ལས་དོན་ནང་ལ་འདུག་ཟབ་སྦྱོང་ཐེངས་མ་གཉིས་གནང་བཞག་འདུག་དེ་དཔེ་ཡག་པོ་འདུག་ད་དབུ་མའི་ལམ་དེ་གོ་རྟོགས་སྤེལ་དགོས་ཡ་དང་ཤེས་དགོས་ཡ་གལ་ཆེན་པོ་ཡིན་ས་རེད། དེ་ཡིན་དུས་ད་དེང་སང་དབུ་མའི་ལམ་ཐོག་ལ་འགྲེལ་བཤད་རྒྱག་མཁན་ཡང་མང་པོ་ཞེ་ཅིག་འདུག་དེ་ཡིན་དུས་ཉེ་ཆར་རང་ངས་གློག་བརྙན་འདི་འདྲ་ཞིག་མཐོང་སོང་། ད་འདི་ཡིན་ཡ་དུ་ཉེ་ཆར་རང་ལ་ཡིན་ས་རེད། ཕལ་ཆེར་གནང་ས་དེ་ཡང་ཕལ་ཆེར་བོད་ཀྱི་ཟློས་གར་ཚོགས་པ་མེད་འགྲོ་བསམ་བསམ་འདྲ་ཞིག་ཚོགས་སོང་། ད་ང་གཏན་འཁེལ་བ་ཞུ་ཡ་མེད། ད་མི་གཅིག་གིས་འགྲེལ་བཤད་རྒྱག་གི་འདུག་ཁོང་རང་ལ་ད་མི་དགུང་ལོ་བགྲེས་པ་མང་པོ་ཅིག་མཐའ་བསྐོར་བྱས་ནས་ཨ་ནི་ཁོང་གིས་འདི་ནས་མར་འགྲེལ་བཤད་རྒྱག་གི་འདུག་དབུ་མའི་ལམ་དེ་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཧ་ལས་པ་ཟབ་པོ་ཞེ་ཅིག་རེད། ཐབས་མཁས་པ་ཞེ་ཅིག་རེད་ཟེར། དེ་ག་རེ་རེད་ཟེར་དུས་དཔེ་ཆ་བཞག་ན། དང་པོ་རྐང་པ་བཙུགས་ས་ཅིག་བྱས། རྐང་པ་བཙུགས་ས་དེ་རག་ན་རྐུབ་བཙུགས་ས་དེ་བྱས། རྐུབ་བཙུགས་ས་དེ་རག་ན་ན་ས་དེ་བྱས་བྱས་ན་འདི་འདྲ་གི་ད་དགོངས་པ་རེད་ཟེར་ནས་དབུ་མའི་ལམ་གི་ད་གོ་དོན་ར་བ་འདི་འདྲ་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་དབུ་མའི་ལམ་གི་གོ་དོན་དེ། འདི་དངོས་གནས་འདི་འདྲ་ད་ག་རང་རེད་དམ་མ་རེད་ཟེར། ད་འདི་དོན་དག་རང་ཚིག་བཤད་པ་ཡིན་ན་དང་པོ་ང་ཚོ་རྒྱ་བོད་ཀྱི་གྲོས་མོལ་བྱས་བྱས་ནས་སྐད་ཆ་བཤད་ཡ་དེ་བྱས། རིམ་པ་རིམ་པ་བྱས་ནས་ང་ཚོ་བོད་རང་བཙན་གྱི་འཐབ་རྩོད་བྱེད་ཡ་གི་ཐོག་ལམ་ཁ་ཡོད་བསྡད་པ་འདྲ་བོ་ཅིག་དཔེ་མཚོན་འདི་བཤད་ཀྱི་འདུག་དེ་ཡིན་དུས་དབུ་མའི་ལམ་གོ་དོན་འདི་ད་ག་རང་རེད་དམ་མ་རེད། ཨ་ནི་འདི་མེད་པ་ཡིན་ན་འདི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད་ཟེར་འདི་འདྲ་བཤད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་ཨ་ནི་འདི་འདྲ་འགྲེལ་བཤད་བྱས་ན་འགྲིག་ཡོད་རེད་དམ་མ་རེད། འདི་དགོངས་གཞི་དངོས་གནས་འདི་འདྲ་རེད་དམ་མ་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་རང་ད་ལྟ་གི་གསུང་འདི་ན་ངས་མཇལ་སོང་། ཁོང་གིས་རྒྱ་བོད་ཀྱི་གནད་དོན་གྱི་ཐོག་ལ་བཀའ་མོལ་གནང་པ་དང་འདི་ཚོ་ཐོག་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཡིན་ཟེར་འདི་འདྲ་ཁོང་གིས་ཞལ་དྲོན་མོ་ནང་གསུངས་ཡོད་རེད་ལ། ཁོང་ང་ཚོ་སངས་རྒྱས་རང་ཡིན་དུས་སངས་རྒྱས་ཀྱི་གསུང་བསླུ་བ་མེད་པ་འཁྲུལ་བ་མེད་པ་ཡིན་དུས་གཡོ་དང་སྒྱུ་རྫུན་གྱི་ལྷད་རྩ་ནས་མེད་དུས་ཙམ་པ་ལ་དངོས་གནས་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཡིན་བསམ་གྱི་འདུག་བྱས་ཙང་འདི་སྐད་ཆ་འདི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད་ཟེར་འདི་བཤད་འགྲོ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་འདི་འདྲ་འགྲེལ་བཤད་རྒྱག་ཡ་དང་། འདི་དགོངས་གཞི་མ་ཡིན་པ་ཅིག་ལ་རེད་ཟེར་འདི་འདྲ་བྱས་པ་ནི་འདི་སྐུར་བ་བཏབ་དགོས་མ་རེད་པས། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་སྐུར་འདེབས་བྱེད་དགོས་མ་རེད་པས། བཏང་རོགས་ཟེར་ན། དང་པོ་རྐུབ་བཞག་ས་ཅིག་དགོས། དང་པོ་ལངས་ས་ཅིག་དགོས། རྐང་པ་བཞག་ས་ཅིག་དེ་ནས་བཞེངས་ས་རག་ན་དེ་ནས་རྐུབ་བཞག་ས་རག་གི་རེད་ད། རྐུབ་བཞག་ས་རག་ན་ཉལ་ས་རག་གི་རེད་ད། ཨོ་དེ་འདྲ་ཅན་ག་ལམ་ག་ར་ང་ཚོ་ས་ཆ་ཨ་ནི་ང་ཚོ་གི་བོད་ཀྱི་ཐར་ལམ་སེལ་ཐུབ་པ་ཆ་བསམ་བཏང་ནས་དབུ་མའི་ལམ་ཚུགས་བཟོས་རེད་པ། དེ་ཡིན་དུས་ད་དེ་ལ་ང་ཚོ་གཤག་བཅོས་འགྲོ་དགོས་པ། ད་དེ་གཤག་བཅོས་འགྲོ་དགོས་ཡོད་མ་རེད་ང་ཚོ་གི།